བཏང་བ་ར་རྣམ་ཐར་རི་མེག་སི་རྣམ་ཐར་འདྲ་བོ་ཞིག་མ་རེད། དེང་སང་དཔེ་གསར་ཞིག་བཏང་བ་དེ། སེམས་པ་བཟང་ན་ས་དང་གནམ་ཡང་བཟང་། སེམས་པ་ངན་ན་ས་དང་གནམ་ཡང་ངན་ཟེར་རོ། ཐུང་ཐུང་ཞིག་རོ། སེམས་པ་ངན་ན་ས་དང་གནམ་ཡང་ངན་ལ། སེམས་པ་བཟང་ན་ས་དང་གནམ་ཡང་བཟང་ལ། ལ། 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 ལ།